དབྱིན་ཇིའི་སྲིད་བློན་ཐེ་རེ་ས་མེ་མཆོག་གིས་རིང་མིན་ཕྱི་ཟླ་6་པའི་ཚེས་7་ལ་ལས་གནས་ནས་རྩ་དགོངས་ཞུ་རྒྱུ་ད་རང་པ་སངས་ཀྱི་སྔ་དྲོར་གསལ་བསྒྲགས་གནང་སོང་། དབྱིན་ཡུལ་དེ་ཡུ་རོབ་མཉམ་འབྲེལ་དང་ཐ་དད་དུ་གྱེས་སྟངས་ཀྱི་ཐད་ལ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཁོང་གིས་གནང་ཡང་ལམ་དུ་མ་སོང་པ་དེ་ལ་ཐུགས་ཕམ་ཧ་ཅང་ཟབ་པོའི་ངང་ལ་ལས་དོན་དེ་དབུ་ཁྲིད་རྒྱུར་སྲིད་བློན་གསར་པ་ཞིག་བྱུང་ན་རྒྱལ་ཁབ་ལ་ཕན་ཤོས་གཟིགས་པ་གསུངས་འདུག། ཨ་རིས་རྒྱ་ནག་དང་ཚོང་འབྲེལ་དྲང་སྙོམས་ཅན་བཟོ་ཐབས་ལ་ཨ་མི་རི་ཀས་མཁྲེགས་པོ་གནང་པའི་ཁྲོད་དུ་སྒོ་ཁྲལ་གྱི་ལན་པ་སློག་རེས་ཀྱི་ནང་ལ་གྱོང་གུན་ཕོག་པའི་ཨ་མི་རི་ཀའི་སོ་ནམ་ཞིང་པ་ཚོ་ལ་སྲིད་འཛིན་ཁྲོམ་གྱིས་དབུ་ཁྲིད་པའི་ཨ་རིའི་གཞུང་གིས་ཨ་སྒོར་ཐེར་འབུམ་16་གི་གུན་གསབ་རོགས་རམ་སྣོན་པ་ཞིག་ཁ་གསལ་གནང་སོང་། ཡུ་རོབ་མཉམ་འབྲེལ་གྱི་ཁྲིམས་བཟོ་གྲོས་ཚོགས་ཀྱི་འཐུས་མི་འདེམས་བསྐོ་ཞུ་དོན་གྱི་འོས་བསྡུ་ཁ་སང་དབྱིན་ཡུལ་དང་ནེ་ཐར་ལན་ནས་དབུ་བཙུགས་ཏེ་ཡུ་རོབ་མཉམ་འབྲེལ་གྱི་རྒྱལ་ཁག་28་ཀྱི་མི་འབོར་ཁྱོན་ས་ཡ་512་སྐོར་གྱིས་མཉམ་འབྲེལ་དེ་ས་མིག་751་གི་གྲོས་ཚོགས་འཐུས་མི་འདེམས་བསྐོ་ཞུ་རྒྱུའི་འོས་བསྡུ་གཟའ་ཉི་མར་མཇུག་སྒྲིལ་གྱི་འདུག། ཨ་ཧྥེ་རི་ཁའི་རྒྱལ་ཁབ་བོ་སི་ཝ་ན་རུ་མི་འབོར་ཆེ་རུ་ཕྱིན་པ་དང་ཞིང་པའི་འཚོ་བ་ལ་དཀའ་ངལ་འཕྲད་པའི་རྒྱུ་མཚན་བཏོན་ནས་གླང་པོ་ཆེར་ཁྱི་ར་མི་ཆོག་པའི་ཁྲིམས་གཞི་ཕྱིར་འཐེན་བྱས་འདུག། རི་དྭགས་སྲུང་སྐྱོབ་ལས་དོན་གྱི་ཚོགས་ཁག་གིས་སྐྱོན་བརྗོད་བྱེད་བཞིན་འདུག། གཟའ་འཁོར་འདིའི་གཟའ་ལྷག་པར་ཐའེ་ཝན་དང་རྒྱ་ནག་སྐམ་སའི་བར་གྱི་ཆུ་ཡུར་དུ་ཨ་མི་རི་ཀའི་དམག་གི་གྲུ་གཟིངས་གཉིས་བྱང་ཕྱོགས་ལ་བསྐྱོད་འདུག། ཐའེ་ཝན་མཚོ་འགག་ཏུ་ཨ་མི་རི་ཀའི་གྲུའི་འགྲུལ་བཞུད་ལོ་འདིར་ཐེངས་མ་ལྔ་པ་ཆགས་པ་དེ་ནི་རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་མཚོ་ཐོག་གི་རང་དབང་གི་སྐོར་ཡིན་པ་ཨ་རིའི་མཚོ་དམག་གི་དཔུང་སྡེ་བདུན་པས་གསུངས་བཞག། དེ་ཉིན་ཐའེ་ཝན་གྱི་ཤར་རྒྱུད་མཚོ་ཁའི་འདབས་སུ་ཐའེ་ཝན་གྱི་མཚོ་དམག་གི་གྲུ་གཟིངས་22་སྐོར་དང་གནམ་དམག་གི་གནམ་གྲུ་22་སྐོར་སོགས་ཀྱིས་དམག་སྦྱོང་ཞིག་བྱས་འདུག་པ་དེ་ནི་ཐའེ་ཝན་གྱི་ལོ་ལྔའི་ནང་གི་དམག་སྦྱོང་ཆེ་ཤོས་ལ་འགྲེལ་བརྗོད་འདུག། མཚོ་ཁ་དེ་ནི་པེ་ཅིང་དུ་ཡོད་པའི་རྒྱ་ནག་གཞུང་གི་གྲུ་གཟིངས་དང་གནམ་གྲུ་གཏོང་སྲོལ་ཆེ་རུ་འགྲོ་ཡུལ་ཞིག་ཡིན་པ་རེད་འདུག། དེ་བཞིན་གཟའ་འཁོར་འདིར་གནས་ཚུལ་ཐོན་གསལ་གཞན་གཅིག་ལ་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་གྱི་མངའ་དབང་གི་འཐབ་རྩོད་ཀྱི་ཁྲོད་དུ། རྒྱ་ནག་གཞུང་གི་བཙན་ཤེད་ཀྱི་ཁ་གཏད་དོ་ཟླ་བ་གཙོ་བོར་ཉི་ཧོང་འགྱུར་བཞིན་པ་དབྱེ་ཞིབ་འདུག། ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དུ་རྒྱ་ནག་གཞུང་གི་དབང་ཤེད་ཇེ་སྤེལ་དེ་ཉམས་ཚོད་ལེན་དོན་ལ་ཉི་ཧོང་གིས་དུས་གཅིག་ལ་ཐབས་ལམ་དུ་མའི་ཐབས་ཇུས་ཡུན་དུ་གནས་པ་ཞིག་དང་། མཚུངས་པ་མེད་པའི་རྒྱུ་མཚན་ཆ་ཚང་པ་ཞིག་གྲ་སྒྲིག་ཡོད་པ་མ་ཚད། རྒྱ་གར་དང་ཧྥི་ལི་པིན་གྱི་དམག་གི་གྲུ་གཟིངས་སོགས་བེད་སྤྱོད་བཏང་པ་སོགས་ཀྱི་ངང་ལ་ཉི་ཧོང་གི་མཚོ་དམག་གིས་ཨ་རིའི་མཚོ་དམག་དང་མཉམ་དུ་དམག་སྦྱོང་བྱས། ཉི་ཧོང་གི་ཐད་འཕུར་གནམ་གྲུ་འཁྱེར་མཁན་གྱི་དམག་གི་གྲུ་ཨེ་ཛོ་མོ་རིགས་2017་ནས་རྒྱ་མཚོར་ཐེངས་མ་བཞི་བཏང་པ་དང་། ཟླ་བ་གསུམ་འགོར་བའི་སྐོར་གཡེང་བྱས་པ་སོགས་ཀྱི་ངང་ལ་ཉི་ཧོང་ནི་2017་ནས་རྒྱ་མཚོའི་ཐོག་མཚོ་དམག་གི་སྟོབས་ཤིག་ལ་གྱུར་ཡོད་པ་གནས་ཚུལ་ཐོན་སོང་། ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དུ་མངའ་དབང་གི་ཐད་ནས་རྒྱ་ནག་གཞུང་དང་འཐབ་རྩོད་ནང་ཚུད་པའི་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཚོ་ལ་མཚོ་དམག་དང་འབྲེལ་བའི་དྲག་པོའི་རྩལ་ལག་དང་གཞི་རྐང་གི་འཛུགས་སྐྲུན་ཁག་འཛུགས་སྐྲུན་བྱེད་རྒྱུར་ཉི་ཧོང་གིས་རོགས་རམ་གནང་བཞིན་པའི་གནས་ཚུལ་དང་། རྩ་བའི་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དུ་ཉི་ཧོང་གི་མངའ་དབང་རིགས་ལ་འཐབ་རྩོད་གནང་པ་མེད་ཀྱང་། མཚོ་ཁུལ་གཞན་ཞིག་ཏུ་ཉི་ཧོང་དང་རྒྱ་ནག་གཞུང་རྩོད་རྙོག་འཕྲད་ཡོད་པར་བརྟེན་ནས་རྒྱ་ནག་གི་བྱེད་སྒོ་དང་ཤུགས་རྐྱེན་ལ་ཉི་ཧོང་གིས་ལྟ་ཞིབ་བྱས་པའི་རྒྱུ་རྐྱེན་ཡོད་པ་གནས་ཚུལ་ཐོན་སོང་། ཨ་མི་རི་ཀའི་སྲིད་འཛིན་ཁྲོམ་མཆོག་གིས་སང་ཉིན་ཉི་ཧོང་དུ་འཚམས་འདྲི་ཞིག་དབུ་འཛུགས་གནང་གི་ཡོད་པ་རེད། ཉི་ཧོང་གི་གོང་མ་གསར་པ་ནཱ་རུ་ཧི་ཏོ་མཆོག་གི་མངའ་གསོལ་གྱི་རྗེས་སུ་ཉི་ཧོང་ལ་ཕྱི་རྒྱལ་གྱི་དབུ་ཁྲིད་ཀྱི་འཚམས་འདྲི་དང་པོ་གནང་མཁན་ནི་ཨ་རིའི་སྲིད་འཛིན་ཁྲོམ་ཆགས་ཀྱི་ཡོད་པ་རེད། ཁ་ས་འཛམ་གླིང་འདིའི་གངས་རི་མཐོ་ཤོས་བོད་ཀྱི་ཇོ་མོ་གླང་མའི་རྩེ་མོར་ལྷོ་ཨ་ཧྥེ་རི་ཀའི་ས་ར་ཁུ་མ་ལོ་འབྱོར་འདུག་པ་དང་། ཁོང་གིས་ཏན་ཛ་ནི་ཡའི་གངས་རི་ཁི་ལི་མན་ཇ་རོ་དང་ཨར་ཇེན་ཊི་ནའི་ཨ་ཁོན་ཁ་ཀུ་ཨ་དང་ཨུ་རུ་སུའི་གངས་རི་ཨེལ་བྷར་སོགས་ཀྱི་ཡང་རྩེར་འཛེགས་ཟིན་པའི་རྗེས་སུ་ཇོ་མོ་གླང་མའི་རི་རྩེར་འཛེགས་ཐབས་འདི་སྔོན་ཐེངས་མ་གསུམ་བྱས་པ་རྣམས། གངས་རུད་དང་གངས་ལྗིད་ད་དུང་ས་ཡོམ་སོགས་ཀྱི་བར་ཆད་བྱུང་ཡང་། ཐེངས་མ་བཞི་པ་འདི་འཛེགས་ཐུབ་དུས་དགུང་ལོ་47་ཡིན་པ་ས་ར་ཁུ་མ་ལོ་ནི་མི་རིགས་ནག་པོ་བུད་མེད་ཞིག་གིས་འཛམ་གླིང་གི་གངས་རི་མཐོ་ཤོས་ཇོ་མོ་གླང་མ་འཛེགས་ཐུབ་མཁན་ལོ་རྒྱུས་ཀྱི་དང་པོ་ཆགས་འདུག་པས། ཁོང་གིས་དེ་ལྟར་ད་ནས་རྒྱུན་ལྡན་ཆགས་པའི་རེ་བ་བཏོན་གནང་འདུག། བལ་ཡུལ་ནས་བོད་ལ་འགྲོ་འོང་བྱེད་ཡུལ་གྱི་ས་མཚམས་འགྲམ་ཞེས་པའི་ཟམ་པ་དེ། 2015་འི་ས་ཡོམ་སྐབས་སུ་གོད་ཆག་བྱུང་བ་ལ་འདས་པའི་ཟླ་བ་8་ཙམ་གྱི་རིང་བསྐྱར་གསོ་བྱས་པ་ཚར་ནས། ཚོང་དང་འགྲིམ་འགྲུལ་སོགས་ཀྱི་སླད་དུ། འདི་ཟླ་5་པའི་ཟླ་མཇུག་ནས་སྒོ་ཕྱེ་རྒྱུ་ཡིན་ལུགས་ཤིག་རྒྱ་ནག་གི་ཕྱོགས་ནས་དེ་རིང་གསལ་བསྒྲགས་བྱས་འདུག།